བོད་དོན་འཐབ་རྩོད་པ་ཉི་མ་ལྷ་མོ་ལགས་ནི་བོད་ཤར་ཕྱོགས་ཁམས་ལི་ཐང་ནས་སྐྱེས་ཤིང་། རྩྭ་ཐང་གི་བུ་མོ་སྤྱི་མཚུངས་བཞིན་ཉིན་རེའི་འཚོ་བའི་ཁྱིམ་ལུགས་ཙག་ཙིག་ཁྲོད་དུས་འདའ་བཞིན་ཡོད་ཅིང་། རྒྱལ་སྤྱིའི་སྟེང་སྙན་གྲགས་ཅན་གྱི་བོད་ཀྱི་ཆབ་སྲིད་བཙོན་པ་རྒྱ་ནག་གིས་འབར་རྫས་གས་གཏོར་སོགས་ཀྱི་ཉེས་འཛུགས་བྱས་ནས་ཚེ་བཙོན་གྱི་ཁྲིམས་ཆད་བཅད་དེ་བཙོན་དུ་བཅུག་པའི་ཁོང་གི་ཨ་ཞང་སྟེ་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྤྱི་ལོ་2015ལོའི་སྤྱི་ཟླ་7པའི་ཚེས་12ཉིན་རྒྱ་ནག་གི་བཙོན་དུ་ལོ་13འགོར་བའི་རྗེས་སུ་གློ་བུར་དུ་སྐུ་གྲོངས་པའི་སྐལ་ངན་དེས། སློབ་གྲྭའི་སྒོ་གླེགས་འགྲིམ་མ་མྱོང་བའི་བུ་མོ་འདིའི་མི་ཚེ་ལ་ཡང་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་པ་རེད། སྤྱི་ཟླ་7པའི་ཚེས་15ཙམ་ལ་ཉི་མ་ལྷ་མོ་ལགས་དང་མོའི་ཨ་མ་སོགས་ནང་མི་ཁ་ཤས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་གདུང་ལ་ཆེས་མཐའ་མར་མཇལ་སྐབས། ཉི་མ་ལྷ་མོ་ལགས་ནས་རིན་པོ་ཆེའི་སྐུ་གཟུགས་ནག་པོར་གྱུར་པ་མཇལ་མ་ཐག་ཁོང་གི་འཁྱག་ཧྲང་ངེར་གྱུར་པའི་ཕྱག་ཟུང་ལ་འཇུས་ཏེ་སེམས་ལ་དམ་བཅའ་བཞག་ནས་རང་གི་ཨ་མར་ཁ་བརྡ་སློབ་གསོ་བྱས་ཡོད། རིན་པོ་ཆེ་གི་སྐུ་གདུང་ཡོད་ས་དེ་རྒྱ་ནག་གི་ས་ཆ་ཁྲིན་ཏུའུ་ཧྲི་ཏཱ་ཀྲུའུ་ཞན་ལབ་ས་དེ་ལ་རེད། དེ་དུས་སྐབས་སུ་ད་ཁ་ཤས་ཉེ་རིང་མཉམ་དུ་དེ་ལ་ཐུང་ཐུང་ཅིག་མཇལ་རྒྱུ་རག་ཡོད་རེད། མཇལ་རྒྱུ་རག་ཡོད་དུས་རིན་པོ་ཆེ་མཇལ་ས་འགྲོ་ཡི་སྐབས་སུ་ལ་མི་དམག་མི་མང་པོ་ཅིག་ཉེན་རྟོག་པ་མང་པོ་ཅིག་ད་འགོ་ཁྲིད་མང་པོ་ཅིག་དེ་དགའ། རིན་པོ་ཆེ་གི་ཞལ་ཡིན་ན་ཞལ་ལྕེ་དེ་ཚོ་ནག་པོ་ཆགས་བསྡད་ཡོད་རེད། ཨ་མ་དང་ད་ཉེ་རིང་ཁ་ཤས་ཡོད་རེད། ཁོ་རང་ག་ངུ་དང་དེ་ངའི་ཨ་མ་ལ་ལབ་ན་ད་ངུ་དགོས་མ་རེད། རིན་པོ་ཆེ་ཡིན་ན་ཁོང་དེ་འདི་ཐོབ་ཐང་དགོས་དེ་རེད། ཧར་ལྟོས་ཙེ་ཡིན་འདི་ན་འགོ་ཁྲིད་མང་པོ་ཅིག་གིས་རོ་རི་ཀ་ལ་ལྟད་མོ་ལྟ་དེ་ང་ངུ་མི་དགོས། ཧ་རུ་ཆོས་གསུང་རྒྱུ་ཡོད་ན་ཡ་ཤོད་རྒྱུ་ཡོད་ན་ཤོད་ལབ་ན་ངའི་ཨ་མ་ལ་དེ་འདྲ་ལབ་ཡིན། དེ་དུས་སྐབས་སུ་ང་རང་ཡིན་ན་རིན་པོ་ཆེ་གི་སྐུ་གདུང་ལ་སྐོར་ར་སང་དུ་ཕྱག་སང་ཕུལ་ནས་རིན་པོ་ཆེའི་ཞབས་ལ་མཇལ་ནས། ད་ངའི་མི་ཚེ་ལ་མ་འོངས་པ་གང་ཐུབ་ཐུབ་ཧི་སྐོར་ལ་བདེན་མཐའ་གསལ་ཡ་ངས་འབད་བརྩོན་བྱས་ཡིན་ལབ་ན་རིན་པོ་ཆེ་ལ་ཞུ་ཡིན། དེ་དུས་སྐབས་སུ་ཡིན་ན་དངོས་གནས་རིན་པོ་ཆེ་ལ་ང་རུ་ག་ད་རིན་པོ་ཆེ་ཧོ་དགའ་ཉོ་ལོ་13ཚེ་ལ་འདི་འདྲ་ས་གཙོ་ལས་ཅིག་རྩ་ལ་དབུ་ཡོད་རེད། ད་བོད་ནས་ཡ་ཕེབས་ཨ། ད་རེས་ལོ་13ནི་རུ་གནས་ཐུབ་རེད། ད་ངས་ད་རེས་ཡ་གདན་འདྲེན་ཞུ་ཡིན་ལབ་ན་དེ་འདྲ་བཟོ་ན་ཡ་ཞུ་ནས། ངའི་མི་ཚེ་ནང་ལ་དངོས་གནས་དེ་དུས་སྐབས་སུ་སེམས་པ་སྡུག་ཤོས་དང་ཕངས་ཤོས་ཅིག་གི་དུས་ཚོད་དེ་འདྲ་རེད། སྤྱི་ལོ་2016སྟེ་ལོ་གཅིག་གི་རྗེས་སུ་ཉི་མ་ལྷ་མོ་ལགས་ནས་ནང་མི་ཚོར་གསང་བ་བྱས་ཏེ་དཀའ་ངལ་མང་བོ་ཞིག་གདོང་ལེན་གྱིས་བཙན་བྱོལ་དུ་འབྱོར་བ་དང་། ཐེངས་དང་པོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་དུས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེས་གཙོ་བྱས་པའི་བོད་ནང་གི་གནས་ཚུལ་ཁག་ཡིག་ངག་གཉིས་ནས་ཞུ་རྒྱུ་བྱུང་འདུག། ཞལ་མཇལ་རྗེས་སུ་ཡུན་རིང་བོར་ངེས་པ་ཡིན་ལ། དེ་ནི་རང་གི་ཨ་མ་གཙོ་བྱས་པའི་བོད་ནང་གི་བོད་མི་རྒན་དར་གཞོན་གསུམ་མང་བོའི་རེ་སྨོན་རང་གི་ལུས་ཐོག་ནས་འགྲུབ་པའི་དགའ་བའི་མིག་ཆུ་ཡིན་པ་བརྗོད་བྱུང་། དེ་བཞིན་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་བློ་བཟང་སེང་གེ་མཆོག་སོགས་མཇལ་ནས་བོད་དོན་འཐབ་རྩོད་ཐད་ཡིད་ཆེས་དང་སྤོབས་པ་གསར་བ་ཞིག་རྙེད་པ་ཡང་བརྗོད་ཡོད། དུས་དེ་ནས་བཟུང་བོད་ནས་ཕེབས་པའི་ཉི་མ་ལྷ་མོ་ལགས་བོད་ཀྱི་བུ་མོ་དཀྱུས་མ་ཞིག་ནས་རྒྱལ་སྤྱིའི་སྤྱི་ཚོགས་སྟེང་བོད་མིའི་བདེ་སྡུག་འགྲེལ་བརྗོད་གནང་མཁན་གྱི་བདེན་དཔང་གསོན་པོ་ཞིག་ཏུ་གྱུར་ཏེ། ཡོ་རོབ་ཀྱི་རྒྱལ་ཁབ་ཁག་ནས་ཨ་རི་དང་དེ་བཞིན་སུད་སི་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་སུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེས་བརྗོད་དོན་གཙོ་བྱས་པའི་བོད་ནང་གི་དཀའ་སྡུག་འཛམ་གླིང་ལ་འགྲེལ་བརྗོད་གནང་བཞིན་ཡོད་པ་ལྟར། ཉེ་སྔོན་གྱི་སྤྱི་ཟླ་7པའི་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་འཚོགས་པའི་རྒྱལ་སྤྱིའི་ཆོས་དད་རང་དབང་ཐད་ཀྱི་ཚོགས་ཆེན་ཐེངས་གཉིས་པའི་ཐོག་ཚོགས་ཞུགས་དང་བསྟུན་ནས། སྤྱི་ཟླ་7པའི་ཚེས་17ཉིན་ཉི་མ་ལྷ་མོ་ཐེ་བའི་ཆོས་ལུགས་ཐད་གནོད་འཚེ་ཕོག་མཁན་ནང་མིའི་སྐུ་ཚབ་རྒྱལ་ཁབ་17ནས་ཡོང་བའི་མི་གྲངས་27ལ་ཨ་རིའི་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཁྲོམ་ཕུ་ནས་ཐུག་འཕྲད་གནང་སྐབས་སུ། ཉི་མ་ལྷ་མོ་ལགས་ནས་ཐད་ཀར་སྲིད་འཛིན་ཁྲོམ་ཕུ་ལ་བོད་ཀྱི་གནད་དོན་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ཕྱིར་བོད་ནང་ཞབས་སོར་འཁོད་ཐུབ་རྒྱུའི་ཐད་ཨ་མི་རི་ཀས་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་བྱས་ཡོད། Share with story. Thank you. Thank you very much. Thank you so much. And say hello. Please say hello, okay? Thank you very much. I appreciate it. ཉི་མ་ལྷ་མོ་ལགས་ནི་ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་ཐུག་འཕྲད་གནང་མཁན་བོད་མི་ཐོག་མ་དེ་ཆགས་ཡོད་པ་རེད། ད་སྲིད་འཛིན་ཁྲོམ་ཡིན་ན་རེད། ཁ་ཐུག་གི་དེ་འདྲ་ཅིག་མཇལ་ཡ་རག་དུས་སྐབས་སུ། ད་ང་རུ་གི་བསམ་པ་ལ་ད་བོད་པ་ཆེ་ཚོ་གོང་བུ་སུ་ཡིན་ན་གི་ད་དེ་རེ་བ་དེ་ཤི་སང་དེ་ཡོད་རེད། དེ་འདྲ་ཡིན་དུས་ངས་གང་ཐུབ་ཐུབ་ཅིག་འབད་བརྩོན་བྱས་ན་ཤི་དགོས་དེ་ངས་གལ་ཆེན་པོ་ནང་གི་གལ་ཆེན་པོ་ཅིག་རེད་བསམ་ན་ངས་དེ་འདྲ་ཞིག་ཤི་སོང་། དེ་འདྲ་ད་ཅིག་ཡིན་ད་ཅིག་དེ་འདྲ་ཞིག་ཤི་རྒྱུ་རག་དེ་ང་རུ་སེམས་ནང་ལ་དཔེ་མ་སྲིད་པ་གི་ཅི་ལབ་དགོས་རེད། སེམས་ནང་སྐྱིད་པོ་འདྲ་བྱུང་། ད་ང་ཨ་རིའི་ལོང་ནས་ངས་ཅིག་ཡག་པོ་ཅིག་ཤི་ཏོ་དེ་ཨ་རི་བསམ་སེམས་ནང་དགའ་པོ་འདྲ་བྱུང་སོང་། ཉི་མ་ལྷ་མོ་ལགས་ནས་གོ་སྐབས་ནམ་བྱུང་ལ་རྒྱལ་སྤྱིའི་སྟེང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་གྱོད་དོན་དང་བོད་ནང་གི་བོད་མིའི་མངོན་འདོད། རང་ལུས་མེར་སྲེག་བཅས་ཀྱི་སྐོར་འགྲེལ་བརྗོད་གནང་གི་ཡོད། ད་ངས་གཙོ་བོ་སྣ་ཁ་གསུམ་ཤོད་རེད། སྣ་ཁ་གསུམ་དེ་ག་རེ་རེད་ལབ་ན། རིན་པོ་ཆེ་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བཟོ། བློ་བཟང་དོན་གྲུབ་དམར་གསོད་བཏང་ཁ་ཐུག་གི་རིན་པོ་ཆེ་ཡིན་ན་དགའ་ཉི་ལོ་13བཙོན་ཁང་ནང་ཁོང་མཐའ་མ་དེ་སྐུ་དངོས་སུ་བཀྲོངས་པ་མ་ཚད་སྐུ་གདུང་མ་ཚད་སྐུ་ཐལ་ཡང་སྤྲད་ཡོད་མ་རེད། དེ་རྒྱལ་སྤྱིའི་གཞུང་གིས་ཞིབ་འཇུག་དང་དོ་སྣང་མ་འོངས་པར་དྲི་བ་བཏང་རོགས་ལབ་ནས་རེ་བ་གཅིག་དེ་ཤོད་ཡིན། གཉིས་པ་དེ་ད་བོད་ནང་གི་མི་མང་དེ་ག་གི་རེ་བ། ཐ་ན་འགྲོ་འདུག་དབང་ཆ་མེད་པ། ཕྱི་ལོགས་ལ་ད་རང་རང་གི་རྩ་བའི་བླ་མ་མཇལ་ས་འོང་དགོས་ན་ཕྱི་རྒྱལ་ཁབ་འགྲོ་དགོས་ན་པ་སེ་མི་སྟེར་བ། རང་དབང་མེད་པ། ཐ་ན་སོ་སོ་གི་རྩ་བའི་བླ་མ་ལ་དད་པ་བཟོ་ཆོག་ཡ་གི་རང་དབང་མེད་པ། སོ་སོ་གི་རྩ་བའི་བླ་མ་སྐུ་པར་རག་ཆོག་ཡ་གི་རང་དབང་མེད་པ། བོད་ནང་གི་མི་མང་དེ་ག་ལ་སྐད་ཆ་བཤད་ས་གི་རང་དབང་མེད་པ། དཀའ་ངལ་རབ་དང་རིམ་པ་བཟོ་ནས་ཡོད་ཟེར་དེ་ག་ངས་ཁོ་རང་གི་ཚབ་བྱས་ནས་ངས་ཤོད་རྒྱུ་རག་སོང་། གཉིས་པ་དེར། གསུམ་པ་དེ་ད་བོད་ནང་གི་རང་ལུས་མེར་སྲེག་ཉིན་ལྟར་བརྒྱ་ཁ་ལ་ཅིག་བཏང་ཡོད་རེད། ཁོ་དེ་ག་ཡིན་ན་གི་དཀའ་སྡུག་དང་སྡུག་བསྔལ་སུ་གཅིག་ལ་བཤད་ས་མེད་པ། རང་ལུས་མེར་སྲེག་གཏོང་མི་ནང་མི་དེ་ག་ཡིན་ན་ལ་དཀའ་ངལ་དང་སྡུག་བསྔལ་ང་ནང་བཞིན་ཡོད་རེད། བཤད་ས་ཡོད་མ་རེད། ད་ངས་ཁོ་དེ་ག་གོ་སྐབས་ཟིན་ན་བཤད་ཡིན། ཕྱིར་ལབ་ན་ཁོ་དེ་ག་དཀའ་ངལ་སྡུག་བསྔལ་དེ་སུ་གཅིག་བཤད་ས་མེད་དེ། རང་ལུས་མེ་རྩ་ཆེན་པོ་དེ་མེར་སྲེག་གཏོང་བ་ན་ནི་ཕྱི་ལ་སྒོར་ཚུ་དང་ཕྱི་རྒྱལ་ཁབ་ཀྱི་དོ་སྣང་དང་རྒྱབ་སྐྱོར་བཟོ་རྒྱུ་རེད་བསམ་ཚེ་ཚིག་གི་དེ་འདྲ་བཏང་རེད། དེ་འདྲ་ཡིན་དུས་དེ་རིགས་ཀྱི་དཀའ་ངལ་དེ་སེལ་ཡ་ལ་ཧོར་གྱི་རྒྱབ་སྐྱོར་གནང་རོགས་ལབ་ནས་ངས་དེ་འདྲ་བཟོ་ན་ཤོད་ཡིན། ད་ལྟ་ཉི་མ་ལྷ་མོ་ལགས་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དབྱིན་ཡིག་སློབ་གཉེར་གྱི་ཞོར་དུ་མུ་མཐུད་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་རེད། ཐེངས་འདིའི་ལེ་ཚན་གྱི་བརྙན་པར་སྒྲིག་སྦྱོར་བ་ཡེ་ཤེས་བཀྲ་ཤིས་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།